སྔས་མ་ནས་ངས་ཀྱང་བྲིས་པ་རེད། ས་བོད་ནང་གི་རྒྱ་ཆེ་མི་མང་དངོས་གནས་དྲང་གནས་ཀྱི་བསྟན་པའི་དོན་དག་ལ་སྲོག་བློས་བཏང་མཁན་དཔེ་ཉེ་བའི་ཆར་ཆ་བཞག་ན། འཚེ་བ་བྱས་ན་མི་ལ་ཡང་འཚེ་བ་མ་བྱེད་ཡ། རེད་བ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་དྲན་གསོ་གཏོང་ཡག་ལ་ཨ་ནི་རང་ལུས་མེ་སྲེག་བཏང་བྱས། ད་བརྒྱ་དང་ག་ཚོད་རེད། བརྒྱ་ལྷག་ཙམ་ཞིག 54། 154། དེ་ཡི་དེ་ཧ་ལས་པ་ད། ད་ག་ཞིག་སྙིང་སྟོབས་ཡོད་མཁན་ཅིག་གིས་སོ་སོ་མཉམ་དུ་ལ་རོགས་པ་ཁ་ཤས་ཁྲིད་ཡག་ལ་ད་དཀའ་ལས་ཡོང་མ་རེད་བ། ཡིན་ནའི་མི་ལ་འཚེ་བ་མ་བྱེད་པ་བྱས། མི་ལ་གནོད་པ་མ་བྱེད་པ་བྱས། སོ་སོ་མེ་སྲེག་བཏང་། ཞེ་པོ་ཅིག་རེད་ཤག་ཟེར་རེད། དངོས་གནས་ད་འདི་འདྲའི་གི་འདས་པོ་ཚོའི་ཆེད་དུ་ང་རང་ཚོས་མཚན་སྨད་མ་བསྟན་པའི་ཁ་ཐུག་ལ་སྨོན་ལམ་འདི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མགོན་པོ་སྤྱན་རས་གཟིགས་ཀྱིས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་རེད། ཏན་ཏན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ཅིག་ཐུགས་སུ་མ་བལྟས་པ་ཡིན་ན། བོད་གངས་ཅན་པ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་ང་རང་ཚོའི་སྨོན་ལམ་རྒྱབ་ཡིན་བྱས་འདས་པོ་དེ་ཚོའི་ཆེད་དུ། ཨ་ནི་ང་རང་ཚོའི་ད་ལྟ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་ཕལ་ཆེར་ཐག་ཆོད་ན་ཐུག་རེད་ལ། ཨོ། ད་དགེ་ལྡན་ཞབས་ཞུ་ཁང་ནང་ཨ་ནི་མནའ་བཅོས་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ། ཨ་ནི་ད་ག་ནང་བཞིན་གྱི་དམ་ཚིག་བྱེད་པའི་རྡོ་རྗེ་སྤུན་ཟླ་ཚང་མ་ལ་དགོང་མོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ངས་གོང་དུ་བ་བརྙན་འཕྲིན་ཅིག་དང་ཨ་ནི་པར་ཞིག་བཏང་བཞག་ཡོད། ད་བོད་ལ་བཞུགས་མཁན་དེ་ཚོ་ཡང་ཅིག་སྟབས་མ་བདེ་བ་དེ་འདྲ་ཡིན་ན་གལ་ཡོད་རྒྱུ་མ་རེད། ང་ཚོ་འདི་འགྲེལ་བཤད་འདྲ་པོ་དེ་ཕར་གསལ་པོ་འདྲ་པོ་ཅིག་ཕར་ཡ་ད་བྱས་བཞག་ན་ཁོ་གནད་འགག་གལ་ཡོད་རྒྱུ་མ་རེད་བསམ་གྱི་ཡོད། ད་ང་རང་ཚོ་གི་ལྟ་བ་རེ་ཞིག་ཨ་ནི་ཏཱ་ལའི་བླ་མ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དམ་པའི་ལྷ་ཆོས་སྤོང་བཞག་མཁན་ཨ་ནི་མི་བསད་པ་འཇུག་སྒོ་བྱེད་མཁན་འོ་དེ་འདྲ་ཅིག་རེད་ཟེར་ནས་ང་ཚོ་གི་ད་སྐད་ཆ་མང་པོ་ཅིག་བཤད་གི་ཡོད་རེད་ལ། དོན་དག་དེ་ག་རང་རེད། རེད་དེ་ཡིན་ན་ཡང་ཁ་ཤས་ཅིག་གིས་ད་དེ་འདྲ་རང་དེ་ག་རེ་ཡིན་ན་སོ་དེ་འདྲ་རང་དེ་མ་ལབ་ན་ཡག་པོ་འདུག་ཟེར་མཁན་དེ་འདྲ་ཡང་མང་པོ་ཐུག་མྱོང་ཡོད་རེད་བ། སོ་དེ་འདྲ་རང་དེ་བཤད་རྒྱུ་ཡོད་མ་རེད་ཟེར་མཁན་སོ་རེད་དེ་ཚོ། ད་ང་ཚོ་སྐད་ཆ་བཤད་ཡ་དེ་ཁོ་དངོས་ཡོད་གནས་ཚུལ་དང་འགལ་ནས་ད་རྩ་ནས་བཤད་ནས་འགྲིག་གི་མ་རེད་བ། ད་ང་རང་ཚོ་གི་རྡོ་རྗེ་སྤུན་གྲོགས་ནང་ཁོངས་ལ་ཡིན་ན་འདྲ་འདུག་དེ་མ་ཡིན་པའི་གི་དྲ་རྒྱ་གཞན་པ་ཚོ་ལ་སྐད་ཆ་བཤད་པའི་སྐབས་ལ་ཡིན་ན་འདྲ་འདུག་དེ་ཚོ་ད་དངོས་ཡོད་གནས་ཚུལ་དེ་བརྒྱ་ཆ་100་ཐམ་པ་བཤད་དགོས་རེད་བ། གལ་ཏེ་དངོས་ཡོད་གནས་ཚུལ་ཅིག་མ་བཤད་ཡོད་ན་ནང་བཤད་ཅིག་ལ་རྫུན་ཨ་རོགས་ནས་ད་སྔ་མོ་ཐོག་ཟེར་བ་ནང་བཞིན་གི་ད་རྫུན་ཁུག་ཏུ་དོད་འགྲོ་གི་འདུག་ད་ད་ལྟ་འདི་སྐབས་སུ་བབས་པའི་སྐད་ཆ་བཤད་དགོས་ཡ་དེ་ག་རེ་ཟེར་ན། ད་ཁ་སང་ཉིན་ཞག་འདི། ཏ་རིག་26ནས་བྱས་བྱས་ད་ཉིན་མོ་གསུམ་གྱི་རིང་ལ་འདི། ད་རང་ཚོ་ཚོགས་འདུ་ཚོགས་ར་ད་བླ་ཆེན་གྱི་ཡིན་ཟེར་གྱི་ད་མི་དང་ཞག་ཅིག་དུས་ཚང་མ་ཐམས་ཅད་ཡར་རུ་རུ་བཟོས། འདིའི་ཁ་ཐུག་ལ་ཤ་ཚ་འདི་ནི་མངའ་འོག་ཀིརྟི་དགོན་པ་གི་མངའ་འོག་དེ་པ་ཡོད་པའི་ཡང་གཅིག་གི་དེ་པ་སྐྲག་སྐྲག་འདུག་བ། དངོས་གནས་རེད། ད་འདི་ཕྱི་རྒྱལ་ལུང་པ་ན་ཡིན་ན་ག་རེ་ཟེར་དགོས་རེད། བར་བི་ཁིའུ་ཟེར་ནས་ག་རེ་ཟེར་དེ། ཅེ་གླང་ཤ་དང་ཨ་ནི་རྒྱུ་མ་དང་དེ་ཚོ་པའི་མེ་སྲེག་བཏང་སྟེ་སྐྲག་ནས་ཨ་ནི་མི་དེ་ཚོ་གང་ག་འཛོམས་ནས་ཟ་ཡ་ཅིག་ཡོད་རེད་ད། ད་བོད་པ་དེ་འདྲ་རེད་མི་འདུག་མི་ཁོ་ར་མེ་སྲེག་བཏང་འཛུགས་ཟེར་དེ་བཤད་གི་འདུག་ད་དམར་མཆོད་ཕུལ་གི་འདུག་ད་འདི་ཚོ། ད་དངོས་གནས་སྐུ་ཚེ་ཞུས་པ་ཡིན། ག་ད་ཡག་པོ་རྩ་ནས་མ་རེད་བ། ད་འདི་གས་འདི་དམ་པའི་ཆོས་བཞག་མཁན་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ཧ་ལས་པོ་རེད་ཅེས་རེད་བ། ད་མི་བསད་པའི་གི་འཇུག་སྒོ་ཞིག་ན་རྨ་ལ་སོགས་པའི་དོན་གཞན་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ཏེ་གསུངས་པ་ནང་བཞིན་རེད། ད་མི་བསད་པའི་ཕམ་པ་འཇོམས་ཡ་དེ་འཇོམས་པ་ལ་ཡིན་གཅིག་མིན་གཅིག་གི་ཕ་གིའི་སོ་སོ་གི་གྲི་དང་སྟ་རེ་མེ་མདའ་ཁྱེར་ནས་བྱེད་དགོས་མ་རེད་བ། འོ་དེ་འདྲ་རེད། ད་འདི་གས་འདི་དུས་ད་ལྟ་བར་དུ་ག་ཚོད་དང་ག་ཚོད་ཀྱི་འཇུག་སྒོ་བྱས་ཚར་རེད་ད། འོ་བྱས་ཙང་དེ་འདྲས་ཀྱི་མི་དེ་གིས། ད་ཆོས་ཀྱི་ཐོག་ལ་ཡིན་ན་འདྲ་འདུག་འདི་པོ་མི་བཙོང་གི་ཕྱིར་ན་ལས་ཀ་འདི་འདྲ་བྱེད་ཡ་འདི་ཚོ་ང་རང་ཚོ་གི་ད་ལྟ་ཡིན་ནའི་མ་མཐོང་པ་དེ་ག་རེ་ཡིན་ན་ཨ་ཁ་ཁ་བསམ་འདྲ་པོ་དེ་འདྲ་དྲན་ཡོང་གི་འདུག་རེད་བ། གཉིས་ཐད་ནས་ང་རང་ཚོ་གི་ད་འདི་ཚོ་སྔ་ནས་མང་པོ་ཅིག་གིས་བཤད་ཚར་བ་རེད། ད་འདི་གས་དེ་དྲ་རྒྱ་གཞན་པ་ནང་བཤད་གི་ཡོད་རེད། བྱས་ཙང་ང་རང་ཚོ་གི་བཤད་དགོས་ཡ་འདི་ག་རེ་ཟེར་ན། ང་ཚོ་ལ་ཡ་ནག་ཉེས་དུ་མ་སོང་བཙུགས་མཁན། ང་ཚོ་ལ་དཀའ་ངལ་དུ་མ་སོང་སྤྲད་མཁན་དེ་ཁོ་ཏཱ་ལའི་མི་གཅིག་རེད་མ་གཏོགས་གཞན་དག་སུ་གང་ཞིག་ཡོད་མ་རེད། སུ་གང་ཞིག་སྤྲད་ཐུབ་ཀྱི་མ་རེད། འོ་ན་དེ་འདྲས་སྤྲད་ཐུབ་པ་དང་དེ་འདྲས་ག་འདྲ་ཞིག་ནས་ཡོང་བ་རེད་ཟེར་ཡ་ཅིག་ཡོད་རེད། ད་ཁོ་ལ་ནུས་པ་དེ་འདྲས་ག་འདྲ་སླེབས་རེད་ཟེར་ཡ་ཅིག་ཡོད་རེད། དང་པོ་དེ་ང་རང་ཚོ་གི་ད་བོད་རྒྱལ་སྤྱི་མང་ཚོགས་ཚང་མ་ཐམས་ཅད་ཀྱིས་ཁོ་ཡར་བཀྱགས་ནས་སྒང་ལ་བཞག་བཞག་རེད། དེ་རེད། ད་སྤྱང་ལང་ཤོར་ནས་དེ་ནས་བོད་སུ་གང་ཅིག་ཁོ་ལ་མཛུབ་གུ་བཙུགས་ནས་ལབ་མཁན་མེད་པ་ཡིན་ཙང་ཁོ་སྤྱང་ལང་ཤོར་ནས་ཁོ་རང་གི་གང་བཤད་ཡིན་བསམ་འདྲ་པོ་ཞིག་ནས་ཅི་སྟེ་བྱ་བ་ཞུ་རྒྱུ་དེ་རེད་བ། ད་གཉིས་ཀྱི་ཐད་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ཁ་སང་ལ་ཆ་བཞག་ན་དཔེ་མི་སྲིད་སོ་པ་རྙོག་དྲ་ཚ་པོ་ཨ་ནི་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི། དཔེར་ན་ད་ཁོ་བེད་སྤྱོད་བཏང་སྟེ་ཨ་ནི་བོད་མི་རིགས་ད་ཨ་ཅང་ཅང་ཨ་ནི་བས་ད་མང་པོ་ཞེ་པོ་ཅིག་ལ་ད་དཀའ་ངལ་དེ་བཟོ་གི་ཡོད་རེད། དེ་རིང་ཁ་སང་ཁོ་གི་ཡང་སྲིད་ཟེར་ཡ་འདི་འདྲ་གི་ཐད་ལ་ཡིན་ན་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་མི་སྣ་དང་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་འདི་བེད་སྤྱོད་བཏང་ནས་ད་རྒྱ་གར་གཙོ་བོར་བྱས་པའི་འདི་ཚོ་གིས་ལས་ཀ་བྱེད་ཀྱི་ཡོད་རེད། བྱེད་ཡ་འདི་ག་རེ་ཟེར་ན་གཞན་པ་ཅིག་མ་རེད། ད་ག་རེ་ཟེར་དགོས། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཀྲུང་གི་རྒྱལ་ཁབ་དེ་ད་མི་ལོ་30་གི་རིང་ལ་ཨ་ནི་འཛམ་གླིང་གི་རྒྱལ་ཁབ་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་བ་ཆགས་འདྲ་ཆགས་འདྲ་བྱེད་ཡོང་རེད་པ། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་གི་ཐོག་ནས་ཁོ་ཚོ་གིས་ད་འདི་གས་དེ་ཨ་ནི་བར་ཆད་བཟོ་ཡ་དང་འདི་ཚོ་ལས་ཅིག་བྱེད་ཡ་གི་ལག་ཆ་ཅིག་ཡོང་ན་བསམ་ནས་ད་དེ་ཕྲག་དོག་དབང་གིས་དེ་རེད་པ། ཨོ་དེ་འདྲ་བྱས་ནས་འདིར་ད་ཁོ་བེད་སྤྱོད་བཏང་ནས་ག་ས་ག་ལ་ཡ་ཨ་ནི་མི་བེད་སྤྱོད་བཏང་བ་ཡིན་ཙང་ད་ང་ཚོ་བཏང་ཞིག་བཅད་ནས་ཞིབ་འཇུག་མ་བྱས་པ་ཡིན་ན་ཨ་ནི་ཁོ་དེ་ཞེ་པོ་ཅིག་གི་རྫིག་པོ་འདྲ་པོ་དང་དངོས་གནས་གཞན་དང་མ་འདྲ་ཡོད་པ་འདྲ་པོ་ཞིག་མཐོང་གི་ཡོད་རེད་པ། གཉིས་ནས་ད་ལྟ་དེ་ང་རང་ཚོ་གི་ནང་ལོགས་ཡིན་ནའི་ཤེས་དགོས་ཡ་ད་ག་རང་རེད། ཕར་མི་གཞན་ལ་ཡ་བདེན་པ་ར་སྤྲོད་བྱས་ན་ཡང་སྐུ་སྒེར་ཡིག་ཚང་ཟེར་ཡ་དེ་ལས་ལས་བྱེད་ཁོ་རང་སྟོང་ཕྲག་ཁ་བརྒལ་བ་ཡོད་རེད། སྟོང་ཕྲག་མི་སྟོང་ཕྲག་གཅིག་ཁ་བརྒལ་བ་ཡོད། བྱས་ཙང་འདི་ཚོ་གིས་ག་རེ་བྱས་ཡ་རེད་ཟེར་ན་དཔེར་ན་ཕྱི་རྒྱལ་ཁག་ལ་དོན་གཅོད་ཟེར་མཁན་དེ་ཚོ་ཡོད་རེད། དེ་ཚོ་གིས་ཨ་ནི་བས་ཏཱ་ལའི་བླ་མའི་གི་བོད་འཐུས་ཚབ་ཟེར་མཁན་དེ་ཚོ་བཙུགས། དེ་ཚོ་ད་ཅིག་བོད་མི་རིགས་དང་བོད་ཀྱི་སྤྱི་པའི་གི་དོན་དག་ལ་ཞེ་པོ་ཅིག་བྱེད་དགོས་རེད་མདོག་མདོག་བཤད་ནས་ཨ་ནི་དེ་ཚོ་གི་པེ་ཤག་ཚོ་ཕྱི་རྒྱལ་མི་ག་ས་ག་ལ་པེ་ཤག་རུག་ནས་ཨ་ནི་དེ་གས་ཏཱ་ལའི་བླ་མའི་འཐུས་ཚབ་ཁང་ནས་སྤོང་ནས་ཨ་ནི་དེ་གས་དེ་ཁོ་རང་ཚོ་ནང་ཁོངས་ལ་ལས་བྱེད་དེ་ཚོ་གི་ད་ཟླ་ཕོགས་དང་དེ་ཚོ་གི་ཟ་ཡ་འཐུང་ཡ་བྱེད་ཡ་དེ་རེད། གཉིས་པའི་ཐད་ནས་དེ་ནས་དོན་གཅོད་ཁག་ཟེར་ཡ་དེ་ཚོ་གི་བརྒྱ་ཆ་100་དུ་མ་སོང་བརྒྱ་ཆ་80་ཐམ་པ་དེ་ལས་ཀ་དེ་ཏཱ་ལའི་བླ་རང་གིས་བྱས་ཡ་རེད། ག་རེ་བྱས་ཡ་རེད་ཟེར་ན། ཨ་ནི་འཛམ་བུ་གླིང་འདི་ནང་ལ་ཨ་ནི་བེད་སྤྱོད་ཧེ་ཅི་དེ་ནས་ཆབ་སྲིད་ཀྱི་མི་སྣ་གཏི་མུག་ཁྲོད་མཁན་དཔལ་འབྱོར་ཡོད་མཁན་འབྱོར་ལྡན་གྱི་ཆེན་པོ་ཧོ་ད་དེ་ཚོ་ཚང་མ་ལ་འབྲེལ་བ་བཟོ། ཨ་ནི་འདི་གས་དེ་གང་ག་ཨ་ནི་ཏཱ་ལའི་བླ་མ་ཚོས་བཏང་། ཨ་ནི་ཏཱ་ལའི་བླ་མ་གི་ཞེ་པོ་འགའ་ཡིན་པའི་ཡིན་རབས་བཤད་ནས་ད་འདི་གས་དེ་བྱས། ཨ་ནི་འདི་གས་གོ་སྒྲིག་བཟོ་མཁན་དེ་ཚོ་ལ་ཨ་ནི་པེ་ཤག་སྤྲད་ཡ་འོ་དེ་འདྲ་རེད། དེ་ག་ནང་བཞིན་གྱི་དཔེར་ན་ག་འདྲ་ཟེར་དགོས་རེད། ད་ང་རང་ཚོ་གི་དཔེར་ན་བླ་མ་བླ་ཆེན་རུ་ཅིག་ཡིན་ན་ཨ་ནི་དེའི་དོན་དག་ལ་ཡ་ཨ་ནི་བེད་ཅིག་ག་ཟེར་དགོས་རེད། དེ་གི་ལས་ཀ་བྱེད་མཁན་དེ་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ལས་ཀ་བྱེད་མཁན་ཐ་མ་མི་གཅིག་གཉིས་ཡོད་མ་རེད་པ་རེད་པ། ད་ཁོ་ཚོ་དཔེར་ན་སྐུ་སྒེར་ཡིག་ཚང་གི་རྒྱ་ཡིག་སྡེ་ཚན་འདྲ་པོ་ཆ་བཞག་ན་ཨ་ནི་ཁོ་ཚོ་ད་ཞིབ་འཇུག་འདྲ་པོ་བྱེད་མཁན་རེད། རྒྱ་སྐད་སྡེ་ཚན་དེ་ཡི་ནང་ལ་མི་30་40་ཡོད་རེད་ཟེར་ན་འདི་གས་འདི་གི་མི་ཚང་མ་ཐམས་ཅད་ཀམ་པུ་ཊར་བཙུགས་ནས་ཕ་གིའི་ག་ལ་བར་ད། རྒྱ་ནག་གི་གཏི་མུག་ཁྲོད་མཁན་འབྱོར་ལྡན་འོ་ད་དཔེ་ཚོང་པ་ཆེན་པོ་དེ་ནས་མི་མང་དཀྱུས་མ་ཡན་ཆད་ཚང་མ་ཐམས་ཅད་ལ་འབྲེལ་བ་བཟོས་ནས་འོ་ད་ཁྱོད་རང་གིས་དཔེ་ཅིག་ཏཱ་ལའི་བླ་མ་མཇལ་ཁ་ཡོང་པ་ཡིན་ན་ཨ་ནི། ཁྱོད་རང་འདི་འདྲ་ཅིག་ཡོང་གི་རེད་འདི་འདྲ་ཡོང་གི་རེད་ཟེར་ད་གང་ལྟར་རྒྱ་མི་ལ་རྨོངས་དད་དེ་ཡོད་རེད་པ། ཨ་ནི་འདི་གས་འདི། པ་དང་བཅས་པ་ཚང་མ་དང་ནི་ཁོ་ཚོས་གསང་བ་བྱེད་ཡ། ཨ་ནི་བདེ་འཇགས་ཁོ་ཚོས་སྲུང་སྐྱོབ་བྱེད་ཡ། ཕར་འགྲོ་ཚུར་འགྲོ་བྱེད་ཚང་མ་ཁོ་ཚོས་བྱེད་དགོས་ཡིན་ཟེར་ན་དེ་མི་ཚང་རེ་རེ་ཡན་ཆད་ནས་ཕར་འགྲོ་བརྩིས་ནས་དེ་འདྲ་བཟོ་བྱེད་བར་ད་ཅེ་ཝི་ཅེ་ཊི་ཨ་ནི་ཨིན་སི་ཊ་གྷ་རམ་ཟེར་འདྲ་པོ་དང་ད་ཅེ་ཕེ་སི་བུག་དང་སི་ཀབ་ཟེར་ད་འདི་འདྲ་མི་འདྲ་དྲ་རྒྱ་བརྒྱུད་ལམ་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲའི་གི་རྒྱུ་བཟོ་ནས་དེ་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་གས་དེ་སླེབས་མེད་ཞེས་པ་ཨ་ནི་དེ་གས་དེ་རུག་རུག་བཟོས་ནས་ཨ་ནི་ཕ་གིའི་ག་རེ་ཟེར་དགོས་ད་ཅི་ཇ་ཕན་ན་ད་ག་རང་རེད། ཀོ་རི་ཡ་དང་ད་ནང་པའི་རྒྱལ་ཁབ་ག་ས་ག་ཡོད་པ་དེ་གས་ལ་ཨ་ནི་ཁོ་ཚོ་དངོས་སུ་ཚོགས་པ་བཙུགས། ཨ་ནི་ཚོགས་པ་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་པེ་ཤག་ཕོན་ཆེན་པོ་སྤྲད། ཨ་ནི་དེ་གས་མི་དེ་ཚོ་རུག་རུག་བཟོས་ནས་ཨ་ནི་རྡ་རམ་ས་ལ་སྐད་བཏང་དེ་འདྲ་ཟེར་ནས་བཟོ་གི་ཡོད་རེད་པ། ད་འདི་ནང་བཞིན་གྱི་ད་འདི་འདྲ་རེད་ད། དཔེར་ན་ད་རྒྱ་གར་དེ་པ་ལ་ཡ་ཨ་ནི་བེ་ཇ་སློབ་གྲྭ་ཆེན་པོ་སྐད་གྲགས་ཆེ་རིགས་ཆེ་ཚད་དང་ཨ་ནི་དེ་ཚོ་ལ་ཡ་ཁོ་ཚོ་དམིགས་བསལ་གྱི་ཏཱ་ལའི་བླ་མའི་འཐུས་ཚབ་ཟེར་མཁན་དེ་གི་ཨ་ནི་ཚོགས་པ་སྡེ་ཚན་བཙུགས་ནས་ཨ་ནི་དེ་གས་ཀྱི་ད་ལས་ཀ་བྱེད་མཁན་ཁོ་རང་སྟོང་ཕྲག་ཡོད་པ་ཡིན་ཙང་བྱེད་ཀྱི་ཡོད་རེད་པ། ཨ་ནི་དེ་གས་ཏཱ་ལའི་བླ་མའི་གི་སྐད་ཆ་བཤད་སོགས་ཀྱི་ཨ་ནི་མཐོ་རིམ་སློབ་གྲྭ་དང་དེ་ཚོ་བཟོས། ཨ་ནི་དེ་གས་དེ་མགོ་བདེ་མཁན་གྱི་སློབ་གྲྭ་དགེ་རྒན་སློབ་སྤྱི་ཨ་ནི་བེ་གི་ད་ཅིག་སློབ་གྲྭ་གི་དབུ་འཛིན་རེད་པ། ད་འདི་འདྲ་མང་པོ་ཞིག་ཡོད་རེད་པ། ཨ་འདི་གས་འགོ་འཛུགས་མཁན་དེ་ཚོ་ལ་ཚང་མ་ཐམས་ཅད་ད་པེ་ཤག་མཉམ་པོ་བྱས་ནོར་བ་སྤྲད། ཨ་ནི་མི་མང་ད་མང་ཚོགས་དེ་ཚོ་ལ་ཨ་ནི་ད་ཏཱ་ལའི་བླ་མའི་གི་མྱང་ཞིག་ནས་སྤྲད་ད་བྱས་ཡ་ག་རེ་ཟེར་ན་ཁོ་ཏཱ་ལའི་བླ་མ་དེ་ཡ་ཆེན་པོ་བཟོ་དགོས་རེད་པ། དེ་ཆེན་པོ་ག་ཚོད་ཅིག་བཟོ་ཐུབ་པ་ཡིན་ན་དེ་ཚོད་ཀྱི་ཁོ་ཚོ་ལ་ཡོང་སྒོ་དང་འོ་འདི་འདྲ་ཡོད་རེད་པ། འོ་འདི་འདྲ་ཡོད་པ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ལ་ཡ་ཅིག་ད་མི་མ་རབས། ཨ་ནི་བེ་ཅིག་དངོས་གནས་ཀྱི་སངས་རྒྱས་ཀྱི་ཆོས་ཤེས་བྱ་བའི་གི་ཐོག་ནས་དམ་པའི་ལྷ་ཆོས་ཀྱི་ཐོག་ལ་ཤེས་ཀྱི་མེད་པོ། ཨ་ནི་བོད་མི་རིགས་ཀྱི་ཐོག་ལ་བཀའ་དྲིན་ལ་བསམ་ཤེས་ཟེར་མཁན་རྩ་ནས་མེད་ཅོག་འོ་དེ་འདྲས་ཀྱི་མི་ཅིག་ཨ་ནི་ད་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་ཁོ་གི་ཇུས་འགོད་ཅིག་བྱེད་དགོས་འདི་ཨ་ནི་མི་གི་བསམ་བློ་ཚོ་ནི་འགྱུར་བ་འགྲོ་ནས་རེད་པ། ཨ་ནི་བེ་མི་གི་ཚེ་སྲོག་ཡན་ཆད་ཀྱི་ད་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲས་ཡིན་དུས་གོ་ལ་ཤུགས་གཅིག་ནས་ང་རང་ཚོ་གི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་གི་ད་འདི་ཏཱ་ལའི་བླ་མ་འདི་གི་མཚན་ལ་མིང་ལ་བརྟེན་ནས་ཨ་ནི་ང་ཚོ་ལ་སྡུག་པོ་བཏང་ཡ་བསྟན་པའི་ཐོག་ལ་ཆག་སྒོ་བྱུང་ཡ་མང་པོ་ཞེ་པོ་ཅིག་ཡོང་བ་རེད་དེ། རེད་དེ། ཡིན་ན་ཡང་ཨ་ནི་བེ་ལྷ་རྡོ་རྗེ་ཤུགས་ལྡན་ཟེར་མཁན་འཇམ་མགོན་རྒྱལ་བའི་བསྟན་སྲུང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ་གི་མཚན་ལ་བརྟེན་ནས་ང་ཚོ་མང་པོ་ཞིག་གི་དཀའ་སྡུག་འཕྲད་ཡོད་རེད་དེ། རེད་པ། འཕྲད་ཡོད་རེད་དེ། ད་འདི་ལ་བརྟེན་ནས་ཨ་ནི་བས་ཏཱ་ལའི་བླ་མ་ཟེར་མཁན་འདི་གི་ནི་ཞིབ་འཇུག་འདྲ་པོ་དང་འདི་གི་ཨ་ནི་འདི་གི་མི་ཐོག་ནས་མི་ཐོག་ཞེས་པའི་གི་བོད་མི་མང་ལ་དབང་ཆ་དང་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ནས་འདི་གས་འདི་ང་ཚོ་ཚང་མ་ཐམས་ཅད་ཚོ་མཐོང་ཐུབ་ཡ་རུ་ཆགས་འདུག་བ། དེ་འདྲ་ཡིན་ཙང་ང་ཚོ་གི་ཕྱི་གསལ་ནང་གསལ་གྱི་ཐོག་ལ་ད་ཕར་དྲ་རྒྱ་བརྒྱུད་ལམ་ཁག་ལ་འགྲེལ་བཤད་རྒྱག་པ་ཡིན་ན་སེམས་ཅིག་རྒྱག་པ་ཡིན་ན་དེ་འདྲའི་གི་རྒྱག་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲ་ཞིག་ཆགས་ཀྱི་འདུག་བསམ་གྱི་ཡོད། དེ་ནས་གཉིས་ནས་ད་ཅིག་དེ་རིང་ཁ་སང་གི་བི་གའི་ག་རེ་ཟེར་དགོས་རེད། ང་ཚོ་གི་ད་ཏཱ་ལའི་གི་ནས་མངོན་གསལ་དོད་པོ་གི་ཐོག་ལ་ཁོ་གིས་གང་བྱས་པ་དེ་ཚོ་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་ལ་ཚ་བ་རེད། ག་བ་ཡིན་ན་ཡང་བ་མངོན་སུམ་འཛེམ་མེད་ཀྱི་ཐོག་ལ་ཁོས་བྱས་པ་དེ་ཚོ་གདོང་ན་གདོང་དེ་ནས་སྐད་ཆ་བཤད་ཡ་དེ་རེད་བ། དེ་འདྲས་སུ་བྱས་མི་འདུག་ག་ལ་ད་ང་ད་ཨ་ནེ་བའི་ཤུགས་ལྡན་ཚོགས་པ་གི་མི་ནང་དང་དེ་ཚོ་གི་མཉམ་དུ་ལ་སྐད་ཆ་བཤད་ཡ་དང་འདི་ཚོ་ར་འཕྲོད་ཡ་གི་རྩ་ནས་ད་ར་འཕྲོད་མི་ཐུབ། ར་ག་རེ་བྱས་ནས་འཕྲོད་ཐུབ་མ་རེད་ཟེར་ན་གལ་ཏེ་ར་འཕྲོད་དགོས་ཡིན་ན་ཨ་ནི་ནོར་འཁྲུལ་དེ་ཏཱ་ལའི་གི་ཚང་མ་ཐམས་ཅད་ཁས་ལེན་དགོས་དུས་ཏཱ་ལའི་གི་ཁས་ལེན་མ་ཐུབ། འོ་ད་དེ་འདྲའི་གི་རྒྱུ་མཚན་ཅིག་དབང་གིས་ད་དཔེ་ག་འདྲ་ཟེར་དགོས་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དེ་རིང་ཁ་སང་ལས་ཕྱིན་ད་ག་འདྲ་ཨ་ནི་ཆོས་ལུགས་གཞན་དང་གཞན་གྱི་རེད་བ། ཨ་ནི་ཆོས་ཀྱི་རྙིང་མ་པ་ཡིན་ཟེར་ཡ་རེད་བ། བཀའ་བརྒྱུད་པ་ཡིན་ཟེར་ཡ། ས་སྐྱ་པ་གི་ཡིན་མདོག་མདོག་བྱེད་མཁན་གྱི་རིགས་དེ་ཚོ་ཨ་ནི་མི་ཐ་ཤལ་བ་མང་པོ་ཅིག་སྤྱི་ཚོགས་ནང་ལ་བཏང་ནས་ཨ་ནི་བི་གི་རྙིང་མ་པ་གི་མི་ཁྱེར་ནས་ཨ་ནི་དེ་ཚོ་ཆོས་ལྡན་པ་དེ་ཚོ་ལ་དོགས་བྱ་ལ་ཡ། འོ་ད་དེ་ཚོ་མ་ཅིག་བསམ་པ་ནང་ལ་མ་ཁ་བཟོ་ཡ་གི་སྐད་ཆ་ག་འདྲ་ཅིག་ལབ་ཡ་འདུག་ད་ནི་ཨ་ནི་ཕ་དེ་བར་ལ་འགལ་འདུ་བཟོས་ནས་ཨ་འདི་ཚོ་མི་ཐ་ཤལ་བ་དེ་ཚོ་ལ་འགྲོ་སོང་བཏང་བཞག་རྒྱུ་གི་ལས་ཀ་སྤྱི་ཚོགས་ཐོག་ལ་སྐད་ཆ་བཤད་རྒྱུ་གི་ཧ་ཅང་གི་མང་པོ་ཡོད་རེད། དཔེ་ཆ་བཞག་ན་རྒྱ་གར་ནང་ལོགས་གཅིག་པུ་ལ་ཡ་དཔེར་ན་ད་ཅི་ག་ཚོད་མི་འཇོན་ཐང་ཡོད་མཁན་ཟེར་དགོས་རེད་བ། མི་ཤེས་ཚད་ཡོད་མཁན་ཟེར་དགོས་ཡོད་ན་ཡང་ན་སྐད་ཆ་སྙན་གྲགས་ཆེན་པོ་མི་མང་པོ་གི་བསམ་བློ་གོ་རྟོགས་དངོས་གནས་འགྱུར་བ་ཐེབས་དགོས་ཡ་གི་དེ་འདྲའི་གི་སྐད་ཆ་བཤད་མཁན་དེ་ཚོ་ལ་ཡ་ཨ་ནི་ལྷག་བྱ་རྒྱག་མཁན། ཨ་ནི་ཏཱ་ལའི་བླ་མའི་གི་མཛད་པ་འཕྲིན་ལས་ནས་མར་སྤྱི་ཚོགས་ནང་ལ་མར་རེས་ནས་མར་སྤེལ་མཁན། འོ་ད་དེ་འདྲའི་གི་གལ་ཏེ་ཏཱ་ལའི་བླ་མ་ལ་སྐྱོན་བརྗོད་ནོར་འཁྲུལ་ཡོད་དུ་འཇོག་བཙུགས་མཁན་ཅིག་ཡོད་པ་ཡིན་ན་དེ་གས་དེ་སླར་གསོ་གཏོང་མཁན་ཁོ་རང་ལ་དགེ་བཤེས་ལྷ་རམས་པ་དེ་ལ་ཨ་ནི་13་དང་9་གི་བར་ལ་ཡོད་རེད། ཀ་རི་13་ཡོད་རེད། ཀ་རི་9་ཡོད་རེད། དགེ་བཤེས་ལྷ་རམས་པ་ང་ཡིན་ཟེར་མཁན་དེ་གས་འོ་དེ་གས་ཚང་མ་ཐམས་ཅད་སྐུ་སྒེར་ཡིག་ཚང་གི་གླ་པ་བ་རེད། ད་གླ་ད་ནི་གླ་པོ་དེ་བྱེད་མཁན་དེ་ཚོ་ད་དཔེ་མངོན་སུམ་འཛེམ་མེད་ཀྱི་ཐོག་ལ་དེ་ག་ནང་བཞིན་གྱི་ང་རང་ཚོ་གི་མདོ་རྒྱུད་པཎ་གྲུབ་དེ་ཚོ་གི་སྐད་ཆ་སྙན་ལ་མཁས་པོ་དངོས་གནས་ཀྱི་བོད་མི་མང་ཁོ་རང་སེམས་འགུལ་ཐེབས་དགོས་ཡ་གི་བོད་ཕྱི་ནང་གཉིས་སུ་ཡོད་པའི་མི་ཡིས་ད་ཅི་ཡོང་བ་ཚེ་ད་སྐད་ཆ་དེ་ནི་དངོས་གནས་དྲང་གནས་ད་ག་རང་རེད་ཤག་བསམ་པའི་དེ་འདྲའི་གི་སྐད་ཆ་བཤད་ཐུབ་མཁན་མི་དེ་འདྲ་ཡོད་རེད། བྱས་ཙང་མི་དེ་ཚོ་ལ་བཏང་ནས་ཨ་ནི་ཁྱོད་རང་ད་དགེ་བཤེས་དེ་ཚོ་ད་ང་ཡིན་ཟེར་མཁན་དེ་ཚོ་གི་དཔེ་ག་རེ་ཟེར་དགོས་རེད། སྤྱིར་བཏང་ཁོ་རང་ཨ་ནི་བོད་མི་མང་དཀྱུས་མ་གཅིག་གི་ཏཱ་ལའི་མཇལ་ཁ་འགྲོ་བ་ཅིག་འགྲོ་དགོས་ནས་ཟླ་བ་གཉིས་གསུམ་གི་རིང་ལ་དེ་ནས་རིམ་པས་བྱས་ནས་སྐུ་སྒེར་ཡིག་ཚང་གི་དེ་ནས་དྲུང་ཆེ་ནས་དྲུང་ཆེ་བརྒྱུད་ནས་སྙན་ཞུ་རྒྱག་དགོས་ཡ་ལ་སོགས་པ་དེ་འདྲ་ཡོད་རེད་དེ། རེད་བ། ཡོད་རེད་དེ། ཡིན་ནའང་མི་འདི་འདྲས་ཀྱི་སྐད་ཆ་སྙན་ངག་བཤད་མཁན་དེ་ཚོ། རེད་བ། བོད་མི་མང་བསམ་བློ་བསྒྱུར་གཏོང་མཁན་ཏཱ་ལའི་གིས་གང་བཤད་པ་དེ་ཚོ་ད་ག་ཚོད་བཤད་ནས་འགྲིག་མ་རེད། སྐད་ཆ་གནད་ལ་འཁེལ་པོ་དངོས་ཡོད་ལོ་རྒྱུས་རྒྱབ་ལྗོངས་དང་བཅས་པ་སྦྲགས་ནས་བཤད་དགོས་རེད། འོ་དེར་བཤད་མཁན་དེ་ཚོ་ལ་ཉི་མ་རྟག་པར་གྱི་ཕར་ཡོང་ནས་དགེ་བཤེས་དེ་ཚོ་རེད་བ། ཕར་ཡོང་ནས་ད་ཁྱོད་རང་དེ་འདྲས་མ་བཤད་ཟེར་ཕ་བཟང་པ། ཁྱེད་རང་སྔ་ཕྱི་སྐད་ཆ་ཏོག་ཙམ་བཤད་བཞག་རྒྱུ་དེ་ཚོ་ལ་ཨ་ནི་དགོངས་དག་ང་ནོར་ཤག་ཟེར་ན་འགྲིག་གི་རེད། ཨ་ནི་དེ་ཁྱོད་རང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ད་ལྟ་རང་མཉམ་དུ་འཕྲད་དགོས། ཨ་ནི་ཁྱོད་རང་ལ་སྙན་པོ་ཡིན་ནས་རག་གི་རེད། ད་ག་ནང་བཞིན་གྱི་ཁྱོད་རང་དེ་གི་པར་ནང་དུ་ཅིག་ལྟ་དེ་ནས་མ་གཏོང་དེ་བྱས་པ་ཡིན་ན་ཨ་ནི་ཁྱོད་རང་གི་ཚོང་ལས་བྱས་ན་ལས་ཀ་ག་རེ་བྱས་ན་ཨ་ནི་བའི་སུ་གང་ཅིག་མགོ་ཤེས་བཟོ་མཁན་མེད་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར། བ་ཡོང་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་ད་སྐད་ཆ་བཤད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་འདི་གས་འདི་ང་ཚོ་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་སྐད་ཆ་བཤད་དགོས་ཡ་དེ་གནད་འགག་དེ་ཚོ་ག་རེ་རེད་ཟེར་ལབ་ན་ང་ཚོ་སྐད་ཆ་དེ་ཚོ་གནད་ལ་འཁེལ་བ་བཤད་དགོས་རེད། དེ་ནང་བཞིན་གྱི་ཨ་ནི་ཆོས་ལུགས་གཞན་དང་གཞན་གྱི་ག་རེ་ཟེར་དགོས་རེད། མི་ཁྱེར་ཏེ་ཡོང་མཁན་དེ་ཚོ་ལ་ཨ་ནི་ཕ་ལམ་སང་ང་ཚོ་ཁོང་ཁྲོ་དབང་གིས་ཕར་ཐག་གཅོད་བྱས་པ་ཡིན་ན་དེ་ག་རེ་ཆགས་པ་རེད་ཟེར་ན་རྡ་རམ་ས་གི་སྐུ་སྒེར་ཡིག་ཚང་ཟེར་ཡ་དེ་གི་ཨ་ནི་ད་འདོད་པ་ཏག་ཏག་འགྲུབ་པ་རེད། ང་རང་ཚོ་གི་རྣམ་པ་ཚོ་གི་སྐུ་སྒེར་ཡིག་ཚང་ཟེར་དུས་ག་ལ་ཏཱ་ལའི་བླ་མའི་གི་བླ་བྲང་འོག་ལ་ཟམ་གདོང་མགོ་རིལ་དང་དེ་འདྲའི་ཁ་ཤས་ཅིག་བསམ་པ་དེ་འདྲ་ཅིག་སེམས་ལ་འཁོར་བ་རེད། དེ་འདྲའི་རྩ་བ་ཉིད་ནས་ཁོ་རང་མ་རེད། ད་ལས་བྱེད་ཁོ་རང་ཨི་ཙི་ནས་1000་ལྷག་ཙམ་ཅིག་ཡོད་རེད། ད་འོ་དེ་དེ་ལ་ལས་བྱེད་བྱེད་མཁན་འོ་ད་འཛམ་བུ་གླིང་ག་ས་ག་ལ་དྲངས་ཡོད་རེད། བོད་ལ་ཡིན་ནའང་ད་ག་རང་མང་པོ་ཡོད་རེད། ད་ཁོ་ཚོ་གི་གླ་ཕོགས་སྤྲད་ནས་སུ་བཞག་རྒྱུ་ཨ་ནི་ཁོ་རང་ཚོ་གི་ཐད་ཀར་གྱི་ལས་ཀ་བྱེད་དགོས་རེད། གཅིག་ནས་གཅིག་གི་བརྒྱུད་པའི་གི་ལས་ཀ་བྱེད་མཁན་མང་པོ་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་གི་དེ་ནས་ཅིག་བོད་ལ་ཡོད། ཤུགས་ལྡན་དེ་ཉིད་ཀྱི་དགོན་པ་དེ་ཚོའི་ནང་ལ་ཨ་ནི་ཁ་ཤས་ཀྱིས་ད་ཏཱ་ལའི་དེ་བ་ཅི་ཙི་ནི་ཡག་པོ་ཡོད་རེད་མདོག་མདོག་ཞེ་སོགས་ཀྱི་ཁོར་ཡུག་ཅིག་ཡོད་རེད་བ། ད་དེ་ནང་ལ་མི་ཁ་ཤས་ཅིག་ཡོད་པ་ཡིན་ན་ཁ་ཤས་ཀྱིས་ད་ཏཱ་ལའི་ཟེར་མཁན་དེ་རྩ་ནས་ཁོ་རང་ད་འདི་ཁས་ལེན་སོང་ན་ཆོས་འཇིག་རྟེན་གཉིས་ཀ་མེད་པ་བཟོ་གི་འདུག་ཟེར་ཡ་དེ་འདྲའི་དགོན་པ་དེ་འདྲ་ཡོད་རེད། ད་དེ་ཚོ་ནང་ལ་ཁོ་ཚོ་ཡར་འཛེག་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། ད་དེ་མ་ཡིན་པའི་གི་ཏཱ་ལའི་འདི་ལས་ཨོ་ཙི་ཡོད་རེད་ད་ཟེར་མཁན་གྱི་ཨ་ནི་དགོན་པ་དེ་ཚོའི་ནང་ལོགས་ལ་བརྒྱ་ཆ་100་ཐམ་པ་ངས་ད་ལྟ་བཤད་བཞག་རྒྱུ་གི་བ་ད་དགེ་བཤེས་ཡིན་ཟེར་མཁན་རྣམ་པ་འདྲ་མི་འདྲ་གི་ཐོག་ལ་ ད་བོད་ཕྱི་ནང་འཛམ་བུ་གླིང་ག་ས་ག་ར་ཁོ་ཚོ་བཀྲམ་ཡོད་རེད་ཟེར་བ་བྱས་ཙང་དེ་ཡིན་དུས་ཁོ་ཚོ་ལ་ད་ཡོད་པ་དེ་པེ་ཤག་རེད། དེ་ཡི་འགྲོ་སོང་བཏང་ནས་ཨ་ནི་དེ་འདྲ་སེ་མི་ཁྱེར་ནས་འདུག་སེ་བྱེད་ཀྱི་ཡོད་རེད་བྱས་ཙང་དེ་འདྲ་ཡིན་ཙང་འདི་འདྲའི་ནང་ལ་འཛིང་མི་དགོས་པ་རེད་ད། ཨ་ནི་ཁྱོད་རང་གིས་ག་ཟེར་དགོས་ད་མི་ནང་ལ་མི་ཉོ་ཡ་ཁྲ་བ་ཅིག་ལ་འབྲེལ་བ་བཟོ། ཨ་ནི་ཁྱོད་རང་འདི་འདྲ་འདི་འདྲ་བྱེད་དང་འདི་འདྲ་འདི་འདྲ་བྱེད། ལམ་སང་ཁྱོད་རང་ཤུགས་ལྡན་སྡུག་ཅག་ལབ་ཟེར་དེ་ཚོ་ཁོ་ཚོས་དུས་ནམ་ཡང་ལབ་གི་མ་རེད། ཤུགས་ལྡན་ཡང་ཡག་པོ་རེད། ཏཱ་ལའི་ཡང་ཡག་པོ་རེད་ཟེར་ནས་དེ་ནས་འཛིང་འགྲོ་ཡ་ཞིག་འདུག་འོ་དེ་ག་ག་ཡིན་ནས་ཡོད་རེད། འདི་གས་ང་རང་ཚོ་གིས་ཤེས་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དགེ་ལྡན་ཞབས་ཞུ་ཁང་ཉིན་མོ་ཁ་ཤས་རིང་ལ་སྐད་ཆ་བཤད་མཁན་འདྲ་པོ་ཞེ་དྲག་མ་བྱུང་། འོ་དེ་ཡིན་ཙང་ད་སྐད་ཆ་མང་པོ་རུ་པ་ཞིག་བཤད་ཡག་གི་དེ་རེད། དེ་ནི་ང་རང་ཚོ་གི་སྤྱི་བཏང་གི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན། ང་ཚོ་གི་གོ་སྐབས་ཟེར་ཡ་དེ་དཔེ་མི་སྲིད་སོ་སོ་གལ་ཆེན་པོ་འདུག་ཅེས་ནས་མི་གཅིག་གིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་སྐད་ཆ་བཤད་གི་ཡིན་ན་འདྲ་འདུག་ད་ཡི་གེ་ཅིག་བྲིས་གི་ཡིན་ན་འདྲ་འདུག་ག་རེ་ཅིག་བྱེད་གི་ཡིན་ན་འདྲ། གོ་སྐབས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ། འོ་དེ་ཟིན་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་སྐད་ཆ་བཤད་ཡ་དང་འདི་འདྲ་གི་བཤད་ཡ་དེ་ག་རེ་ཟེར་ན། ག་ཟེར་དགོས་རེད། ད་མི་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་དེ་རེད་བ། མིས་མ་ཤེས་པ་དེ་ཤེས་པ་བཟོ་ཡ། མ་མཐོང་བ་དེ་མཐོང་བ་བཟོ་ཡ་དེ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ད་ང་རང་ཚོ་གི་དཔེར་ན། ཅིག་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ནི། དགྲ་ལ་ཁ་གཏད་བཅག་ནས་སྙིང་ལ་ཕོག་ཐུག་མ་གཏོང་ཟེར་འདི་དཔེ་གལ་ཆེན་པོ་རེད་ཡ་བསམ་འདྲ་པོ་དྲན་གྱི་འདུག་ད་དཔེ་གང་